ཨོ་ད་དེ་ང་ཚོ་ད་རེས་ཌི་རེས་དེ་བྱེད་འོར་ད། པ་ལེ་ཡར་ཌི་རེས། ཌི་རེས་གསུམ་ཡོད་རེད། གསུམ་ནང་ནས་ཌི་རེས་སེར་པོ་བྱས། དཀར་པོ་བྱས། ལྗང་གུ། ཨོ་བློ་བཟང་བསྟན་འཛིན་ཡང་བསྐྱར་གོ་སྐབས་ནམ་བར་17། ཨོ་གོལ། རྡ་རམ་ས་ལ་ཕྱོགས་ནས་སྤོ་ལོ་དང་པོ་དང་གཉིས་པ་བླུགས་མཁན་བློ་བཟང་བསྟན། Good ball, good ball. Good ball, good ball. Good. Good ball. སྤུན་ཟླ་ཆ་གསུམ། གོལ། ཧང་སང་ཡ། དཀའ་ལས་བརྒྱབ་པ་ནང་བཞིན། རྐང་རྩེད་སྤོ་ལོ་ཙམ་མ་རེད། ད་ང་ཚོ་ཅིག་གི་དང་སློབ་ནང་ལོགས་ལ་གི་རྒན་ལགས་ཕྱག་ལས་གནང་ས་རེད། ད་རིང་འདྲ་བོ་བྱས་ན་རྒན་ལགས་ཀྱིས་གོལ་ཨེ་སིས་བྱེད་པའི་གི་ཨ་ནི་ང་ཚོའི་རེ་བ་དང་སྨོན་ལམ་རྒྱག་གི་ཡོད། རྒན་ལགས་དཔེ་བཞག་བྱས་ཨ་ནི་ལོ་50 ང་གྲངས་ནང་ལ་འཛུལ་ཚར་རྒྱུ། ལོ་40 ཞེ་གྲངས་ནང་འཛུལ་ཚར་རྒྱུ་ཚང་མ་ད་རྐང་རྩེད་སྤོ་ལོ་ལ་ཡ་དོ་དབྱིངས་ཡོད་པ་ཡིན་ན་འདྲ། རྩེད་མོ་རིགས་ལ་ཡ་དོ་དབྱིངས་ཡོད་པ་ཡིན་ན་འདྲ། ཨ་ནི་ཅིག་གནང་རོགས་བྱེད་ལབ་ཞུ་ཡ་ཡིན། འདི་ཨ་ནི་ང་ཚོ་རྒན་ཀམ་ལ་ངོ་སྤྲོད་གོལ་སླེབས་པ་དང་། So we don't need any introduction of རྒན་ཀམ་ལ། So we saw who རྒན་ཀམ་ལ་is. བྱས་ཙང་ང་ཚོ་རྒན་ཀམ་ལ་རྐང་རྩེད་སྤོ་ལོ་གསེར་གྱི་འགྲན་བསྡུར་འདི་འགོ་འཛུགས་སྐབས་སུ་ལ་ཡ། གཡས་གཡོན་ནས་མི་སྣ་མང་པོ་ཅིག་ཕེབས་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་ཅིག་ཡུལ་ནས་ཅིག་ཁྱད་ཅིག་ཡོད་རེད། ཡིན་ནའི་གི་ད་ལྟ་ཕི་རི་ཀིག་གཞུ་མཁན་གྱི་ལག་པ་གཡས་ཕྱོགས་ལ་ཡ་ལེན་སོང་། མཐའ་ཡས་ཀྱི་ཨ་ནི་སྤོ་ལོ་གོལ་ལ་ཡ་བསྒྱུར་ཐུབ་པ་བྱུང་སོང་ལབ་ཞུ་ཡ་ཡིན། This is the fourth goal from Dhasa team. པར་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་འདུག་ལབ་ཞུ་ཡ་ཡིན། ད་རྩ་བའི་ཁ་བདེ་བོ་ར་ཅིག་ཆགས་ཀྱི་འདུག་ཡིན་ནའི་དངོས་ཡོད་གནས་ཚུལ་ད་ག་རང་རེད་འདུག This is the corner kick. Well headed. ཡིན་ནའི་རེད། གྲུབ་འབྲས་ལ་ཡ་འགྱུར་བ་ཐེབས་ན་སྤྱི་ཚོགས་ལ་ཡ་ཕྱག་ལས་གནང་མཁན་གྱི་རང་བཞིན་གྱི་ཅིག་ད་དེ་རིང་གི་དུས་ཚོད་དེ་རྫོགས་སོང་། ཨ་ནི་དེ་ངའི་མི་མང་རེད། ཕ་མ་སྤུན་མཆེད་ཚང་མ་ལ་ཡ་མཉམ་ཞུགས་བྱས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གྲངས་12པ། ཨོ་ཁོ་རང་གི་དཔེ་མ་སྲིད་ཡག་པོ་ཞུས་གནང་སོང་། ཡིན་ན་ཡང་གོ་ར་བ་གི་དཔེ་མ་སྲིད་ལྷོད་ལྷོད་བྱས་ནས་ད་ལམ་འདི་བཀག་གནང་སོང་ཞུ་ཡ་ཡིན། འདི་སླར་ཡང་སྤྲོ་བ་ཆེ་རུ་འགྲོ་གི་རེད། འགྲན་བསྡུར་ཟབ་ཏུ་འགྲོ་གི་རེད། དཔེ་ཡག་པོ་ཞུས་གནང་སོང་། ཨོ། ཡིན་ན་ཡང་རྡ་རམ་ས་ལ་གི་རུ་ཁག་གི་གོ་ར་བ། ཁོང་གིས་དཔེ་མ་སྲིད་པའི་སྤོ་ལོ་ཡག་པོ་འཛིན་བཟུང་གནང་སོང་། པ་སི་ན་རེད། ག་རེ་ན་ཏོག་ཙམ་མ་འགྲིག་པའི་རྣམ་པ་ཤུགས་ཆེན་པོ་འདུག་ཡིན་ན་ད་ལྟ་ཡིན་ན་དུས་ཚོད་ཡོད་ཙང་ཨ་ནི་རྣམ་པ་ཚོ་མང་ཆེ་མཁྱེན་བཞིན་པ་རེད། ཟུར་གཡུག་གི་གོ་སྐབས་དང་གཅིག་མདུན་བཀག་མེད་པའི་གཏོང་སྟངས་གཉིས་ལ་ཨ་ནི་ཨོཕ་སའིཌ་མདུན་སྐྱོད་ཀྱི་དེ་མེད་རེད། ཨ་ནི་རྩེ་བའི་གནས་སྐབས་སུ་ཡིན་ན་མདུན་སྐྱོད་ཀྱི་ཐིག་འཛིན་པ་གི་མདུན་སྐྱོད་ཀྱི་རྣམ་པ་དེ་ཨོཕ་སའིཌ་ཡོད་རེད་པ་རེད་ཤག་ཞུ་ཡ་ཡིན། སྟོད་གོས་ཨང་གྲངས་13་པ་ལ་གོ་སྐབས་བཟང་པོ་ཞིག་ཐོབ་སོང་། དེ་ཡིན་ན་ཨེ་གི་གོལ་གཉིས་རེད། སྟོད་གོས་ཨང་གྲངས་6་པ་གི་ཧ་སང་ཡག་པོ་ཞིག་གནང་སོང་། ཡིན་ན་ཡང་གོ་ར་བ་གི་ད་ལེམ་ཡིན་ན་འཛིན་བཟུང་གནང་སོང་། སྟོད་གོས་ཨང་གྲངས་6་པ། སྟོད་གོས་ཨང་གྲངས་6་པ། ཨོ། ཁོ་རང་གིས་ཏོག་ཙམ་བྱས་ནས་ཟུར་ལ་གཡུགས་པ་ཡིན་ན་ཨ་ནི་ད་ལེམ་འགྲན་བསྡུར་འདི་ཨ་ནི་གོལ་2-2་ཆགས་ཡ་རེད་ཤག་གོ་སྐབས་འདི་ན་དཔེ་མ་སྲིད་ཡག་པོ་བཏང་གནང་སོང་། ཨོ། ད་ལེམ་རྡ་རམ་ས་ལ་རུ་ཁག་གི་གོ་ར་བ་འདྲ་བསམ་བློ་བཏང་ན་ང་ཚོ་ནམ་རྒྱུན་ཀིར་ཀེཊ་ཟེར་ནས་ལག་པོལ་རྩེ་ཡ་ཡོད། དེ་གི་བོལ་ཟིན་པ་ནང་བཞིན་བྱས་ནས་དཔེ་ཡག་པོ་ཞིག་ཟིན་གནང་སོང་། ད་གིན་སྔོན་མ་དེ་ཡིན་ན་ཁོ་རང་གི་ཏག་ཏག་ཚོད་དཔག་བྱེད་མ་ཐུབ་པའི་རྐྱེན་གྱིས་ཤོར་སོང་། ཡིན་ན་ད་ལྟ་རྗེས་མ་དེ་ད་ལེམ་འདྲ་བསམ་བཏང་ན་དཔེ་མ་སྲིད་ཡག་པོ་བཀག་གནང་སོང་། རྡ་རམ་ས་ལ་རུ་ཁག་གི་རུ་དཔོན་ལགས་དཔེ་ཡག་པོ་ཞིག་གནང་གི་འདུག་ཀེ་ཀརྨ་ལགས་with ball། ད་དུས་ཚོད་རྫོགས་ལ་ཉེ་འདུག་འདྲ་མཉམ་བཟོ་ཡས་ཀྱི་གོ་སྐབས་བཟང་པོ་འདུག་མོན་གྷོ་རུ་ཁག་ལ། ཐུ་རོ་ཡག་པོ་གཡུག་གནང་སོང་། པར་སྤྲད་སོང་། ད་ཡིན་ན་ད་རིང་གི་ཨ་ནི་ཉིན་བདུན་པ་གི་མཚན་མོའི་འགྲན་བསྡུར་འདི། ཨ་ནི་དེ་དང་ལྷན་དུ་ད་ལྟ་ཨ་པ་གསེར་གྱི་ཕོར་པ་འགྲན་བསྡུར་དེ་གནས་ཀྱི་བར་དུ། ཨ་པ་གསེར་གྱི་ཕོར་པ་འགྲན་བསྡུར་དེ། རྡ་རམ་ས་ལ་རུ་ཁག་གི་ཀ་མ་ལ་ཡ་འཛུལ་ཞུགས་གནང་ཤག་ཨ་པ་གསེར་གྱི་ཕོར་པ་འགྲན་བསྡུར་གྱི་སློབ་སྟོན་པ་ཁོ་རང་གི་པ་སི་དཔེ་ཡག་པོ་སྤྲད་གནང་སོང་། ད་དེ་ཡིན་ན་གོ་སྐབས་བཟང་པོ་ཐོབ་ཤག་ཨོ། དེ་འདྲའི་འདུག་ག་སོ། ཨ་ནི་ཁོང་གི་ནང་མི་ཚང་མ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ད་ལྟ་ཡིན་ན་རྡ་རམ་ས་ལ་རུ་ཁག་ལ་གྲུ་ཟུར་གཏོང་འདེད་ཀྱི་གོ་སྐབས་ཐོབ་ཤག་དཔེ་མ་སྲིད་ཡག་པོ་ཞིག་གནང་སོང་། གོ་ར་བ་གིས་ད་ལན་སྤོ་ལོ་འཛིན་བཟུང་བྱེད་སྟངས་དེ་ང་ཚོ་ཀིར་ཀེཊ་ལ། ཚེ་དབང་བ་གིས་ཤུ་ཊ་ཕུལ་གནང་སོང་། ཁེ་ཀ་མ་ལ། ཨོ། ཁོ་རང་གི་པད་མ་ལགས་ཀྱིས་ཡག་པོ་དཔེ་ཡག་པོ་ཞུ་གནང་སོང་། ཡིན་ན་ཡང་འདི་ཏོག་ཙམ་ཅིག་ཟུར་ལ་ཕྱིན་ཡོད་ན་ཨ་ནི་གོལ་ཆགས་ཀྱི་ཡོད། ཡིན་ན་ཡང་། རྨེ་བོ་ཆོས་འཕེལ་གླིང་རུ་ཁག་ལ་ད་ལྟ་ཡིན་ན་གོ་སྐབས་བཟང་པོ་འདུག་སྟོད་ཁོག་ན་གྱེས་པ་གི། ཨོ། དཔེ་ཡག་པོ་ཞུ་གནང་སོང་། ད་དུང་ཡིན་ན་གོ་སྐབས་འདུག་ཨོ། རྨེ་བོ་ཆོས་འཕེལ་གླིང་རུ་ཁག་གི་མདུན་སྐྱོད་པ་སྟོད་ཁོག་ཨང་གྲངས་11་དང་། རྡ་རམ་ས་ལ་རུ་ཁག་གི་གོ་ར་བ་གཉིས་ཏོག་ཙམ་འཐབ་སོང་། ཡིན་ན་དམིགས་བསལ་གྱི་ཉེན་ཁ། རྨེ་བོ་རུ་ཁག་ལ་གོ་སྐབས་ཐོབ་ཤག་སྟོད་ཁོག་ཨང་གྲངས་30་པ། ཨོ། ལ་གྲུ་ཟུར་གཏོང་འདེད། རྨེ་བོ་རུ་ཁག་ལ་གོ་སྐབས་ཐོབ་སོང་། དེ་ཡིན་ན་གོ་སྐབས་སྟངས་འཛིན་གནང་ཐུབ་མ་སོང་། འདི་ར་སྤྲད་གནང་སོང་། སྟོད་ཁོག་ལ་གྱེས་པ་ལ། ད་དེ་ཡིན་ན་གོ་སྐབས་འདུག་སྟོད་ཁོག་ཨང་གྲངས་30་པ་ལ། ཨོ། གོལ། གོལ། ད་དེ་ཡིན་ན་གོ་སྐབས་བཟང་པོ་ཞེ་པོ་འདུག་ཨོ། གོལ། གོལ། རྡ་རམ་ས་ལ་རང་དཔེ་མ་སྲིད་པའི་ཨོ་པོ་ཟི་ན་སོ་ཁེ་ཀ་མ། ཨོ། ཁེ་ཀ་མ་ལགས་ཞུས་གནང་སོང་། ཨ་ནི་ན་རེད། ཨེ་ཊེག་གི་ན་རེད། ཌི་ཕེན་སིབ་ཡག་པོ་ཁུར། ད་དེ་ན་གོ་སྐབས་བཟང་པོ་ཞིག་ཐོབ་སོང་། རྡ་རམ་ས་ལ་རུ་ཁག་སྟོད་ཁོག་ཨང་གྲངས། རྡ་རམ་ས་ལ་རུ་ཁག་སྟོད་ཁོག་ཨང་གྲངས་9་པ་ལ་དཔེ་གོ་སྐབས་ཡག་པོ་ཐོབ་སོང་། ཁོ་རང་གིས་གོ་སྐབས་སྟངས་འཛིན་གནང་ཐུབ་མ་སོང་ལ། རྡ་རམ་ས་ལ་རུ་ཁག་གི་རུ་དཔོན་སྟོད་ཁོག་ཨང་གྲངས་17་པ་ལ་གོ་སྐབས་ཐོབ་སོང་། ཁོ་རང་ཚོ་གཉིས་ཀ་ལ་གོ་སྐབས་ཐོབ་སོང་ཚེ། གོ་སྐབས་དེ་སྟངས་འཛིན་གནང་ཐུབ་མ་སོང་། ད་ལྟ་ཡིན་ན་ད་དུང་མདུན་བཀག་མེད་པའི་གདོང་ཐུག་ཞུ་ཡ་གོ་སྐབས་ཐོབ་ཤག་ད་ལན་མིན་ན་ཨ་ནི་རྨེ་བོ་ཆོས་འཕེལ་གླིང་རུ་ཁག་གི་སྟོད་ཁོག་ཨང་གྲངས་3་པར་ཞུ་ཡ་རེད་ཤག་དངོས་གནས་བྱས་ན་རུ་དཔོན་ལགས་ཞུ་གནང་བ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་སྟོད་ཁོག་ཨང་གྲངས་6་པ་རུ་དཔོན་ལགས་ཀྱིས་ཞུ་བ་ཡིན་ན་དཔེ་ཡག་པོ་འདུག་ཡིན་ན་རུ་དཔོན་ལགས་ཡ་གོལ་གྱི་ཞུ་ཡ་ཆེད་དུ་གོལ་བླུག་ཡ་ཆེད་དུ་ཡ་མདུན་ལ་འགྲོ་སོང་། Oh, with only goalkeeper. ཨ་ནི་ད་གོ་ར་བ་གཅིག་པུ་ཡོད་པའི་སྐབས་ལ་ཨ་ནི་དཔེ་མ་སྲིད་པའི་དེ་འདྲ་སོང་ཙང་ཁོ་རང་ཚོ་གཟུགས་པོ་དཔེ་ཡག་པོ་རྩེད་གནང་གི་འདུག་སྟོད་ཁོག་ཨང་གྲངས་10་པ། ཨོ། སྟོད་ཁོག་ཨང་གྲངས་10་པ་ཞུ་གནང་སོང་། ཡིན་ན་ཡང་རྡ་རམ་ས་ལ་རུ་ཁག་གི་སྐྱབས་སྲུང་བ་གིས་དཔེ་ཡག་པོ་བཀག་གནང་སོང་། ད་ལྟ་གཟུགས་པོ་རྩེད་ཡ་དེ་ཨ་ནི་བརྒྱ་ཆ་འགྲོ་བསམ་བློ་བཏང་ཏོག་ཙམ་ཞིག་རྡ་རམ་ས་ལ་རུ་ཁག་གི་རྩེད་འགྲན་པ་རྣམས་ཏོག་ཙམ་ཞིག་འབུད་རྒྱག་བཀྲ་སྟོབས་ལགས་ཀྱིས། ཨོ། འདི་ན་རྨེ་བོ་ཆོས་འཕེལ་གླིང་རུ་ཁག་གི་གོ་ར་བ་གིས་ཏག་ཏག་འཛིན་བཟུང་གནང་སོང་། རྡ་རམ་ས་ལ་རུ་ཁག་སྟོད་ཁོག་ཨང་གྲངས་10་པ་བཀྲ་སྟོབས་ལགས་ཀྱིས་ཞིག་འདུག་དཔེ་ཡག་པོ་ཞུ་གནང་སོང་། ཨོ། ཡིན་ན་ཡང་རུ་ཁག་གི་སྟོད་ཁོག་ཨང་གྲངས་7་པ་ཕེབས་ཤག་འདི་ཡིན་ན་རྡ་རམ་ས་ལ་རུ་ཁག་ལ་རྒྱལ་ཁ་ཐོབ་པའི་གི་གོ་སྐབས་བཟང་པོ་ཞེ་པོ་རེད། ཚེ་དབང་འོ་ཞེ་དྲག་ཕུལ་སོང་། ཨོ། གོལ། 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 ད་ལྟ་མེའོ་ཆོས་འཕེལ་གླིང་རུ་ཁག་གི་གོ་ར་བ་འདྲ་བསམ་བློ་བཏང་ན་ཁོ་རང་དེ་སྔོན་ལ་ཡི་པེ་ནལ་ཊི་བཀག་གནང་ཡོད་རེད། ཉེས་ཆད་གཏོང་དེ་བཀག་གནང་ཡོད་རེད། ད་ལན་ཡིན་ན་ཁོ་རང་གིས་བཀག་ཡག་གི་འབད་བརྩོན་གནང་སོང་། ཡིན་ན་ཡང་ད་ལྟ་མཆོང་སྟངས་དེ་གཡས་དང་གཡོན་གཉིས་ཀྱི་ཁྱད་པར། ཕ་ཡུལ་རུ་ཁག་རུ་དཔོན། ཨོ། ཁོ་རོས། གོལ། རུ་དཔོན་ཁོ་རང་གོལ་བླུགས་སོང་། རུ་དཔོན་ཨང་གྲངས་8་པ། ཕ་ཡུལ་རུ་ཁག་གི་དུས་ཚོད་མང་པོ་འདུག་རྣམ་པ་5་པ་ཕ་ཡུལ་རུ་ཁག་གོ་སྐབས། དཔེ་ཡག་པོ་ཞུས་སོང་། ཨོ། བྱུང་ཏན་ཏན་ཅིག་རག་བསམ་གྱི་འདུག་གོ་སྐབས་བཟང་པོ། དཔེ་ཡག་པོ་ཞུས་སོང་། གོལ། ས་ལགས་ཀྱིས་ད་ལྟ་ཧཱཕ་ཊའིམ་མ་ཆགས་སྔོན་ལ་ཡ་པོ་ལི་བྱུང་ན་གཉིས་མ་བྱུང་ན་གཅིག་ཡིན་གཅིག་མིན་གཅིག་བླུག་དགོས་རེད་ཞུ་ཡ་ཡིན། དེ་བླུག་ཐུབ་ན་ཨ་ནི་འདི་རྗེས་སྐར་མ་40་དེ་ཁོ་རང་རྩེད་མོ་ཡག་པོ་རྩེ་ཐུབ་རེད་ཞུ་ཡ་ཡིན། རྣམ་པ་7་པ་རུ་དཔོན་ཐའི། དཔེ་ཡག་པོ་གཞུས་སོང་། གོལ། ཧོབ་སྒང་ལ་གཞུས་སོང་། པཱ་སི་འགྲིག་ཡོད་འགྲོ། ཧོབ་སྒང་ལ་གཞུས་སོང་། དཔེ་ཡག་པོ། ལག་པ་པོ་ལི་ལ་གཞུས་སོང་། ཟུར་གཡུག་འདི་ཀོར་ནར་ཀིག་རེད། ཡིན་ནའི་ད་ལྟ་དེ་ལག་པ་ཧེན་བོལ་ཆགས་ཡོད་ས་རེད། རྒྱབ་སོང་པ་ནི། སྒོ་སྲུང་བ་གི་དང་པོ་དཔེ་ཡག་པོ་བཀག་སོང་། འདི་རྗེས་ལ་ཡ། འདི་རྗེས་ལ་ཡ། ཨ་ནི་རྒྱབ་སོང་བ་གཅིག་གི་ལག་པ་ལ་ཕོག་བྱས། ཨ་ནི་འདི་ཧེན་བོལ་ཉེས་ཆད་པེ་ནལ་ཊི་དང་དེ་ནང་བཞིན་གྱི་ཤོག་གྲངས་སེར་པོ་ཧེན་བོལ་བྱེད་མཁན་དེ་ལ་སྤྲད་སོང་ཞུ་ཡ་ཡིན། དེ་རིང་ངས་གོང་དུ་ཞུས་པ་ནང་བཞིན་རེད། རྡ་ས་གི་རུ་ཁག་གི་ཅིག་རྩེད་མོ་འགོ་བཙུགས་དུས་ནས་ཅིག་ནམ་པར་བརྒྱད་པ་ཁོ་རང་པོ་ལི་བླུགས་ན་གོལ་གསུམ་པ་ཆགས་འགྲོ་གི་རེད། ཁོ་རང་སྒེར་གྱི་ཧེ་ཊི་རིག་ག་རེ་ཟ། ཕ་ཡུལ་རུ་ཁག་ཐོབ་བསྡད་ཀྱི་རེད། རུ་དཔོན་ཧ་ལས་ཡག་པོ་གཞུས་སོང་། ལྷོད་ལྷོད་ཕྱིན། སྒོ་སྲུང་བ་གིས་ཐབས་ཤེས་དཔེ་བཟང་པོ་བྱས་སོང་། རྡ་རམ་ས་ལ་རུ་ཁག་ཆགས་བསྡད་ཀྱི་རེད། གོ་སྐབས་བསམ་གཏན། གོ་སྐབས། ཤུགས་ཐེབས་མ་སོང་ཞུ་ཡ་ཡིན། ཐབས་ཤེས་བཟང་པོ་བྱས་སོང་། ཨ་ནི་ཁོ་རང་གིས་ཅིག་རྐང་པ་ཏག་ཏག་པོ་ལི་མང་ཆེ་དེ་ཕ་ཡུལ་རུ་ཁག་ལ་གོ་སྐབས་འདུག་ནམ་པར་77་ཊྲའི། གོལ། ནམ་པར་77་གྱིས་བཀག་གནང་སོང་། ཅིག་ལ་གོ་དུས་ཐོག་ནས་རྩེད་མོ་དེ་དཔེ་གཙང་མ་ཡག་པོ་རྩེད་གནང་སོང་། དཔེ་ཡག་པོ་བཀག་གནང་སོང་། 6 དང་1་གི་ལྷོད་ལྷོད་ཅིག་ཐོབ་གནང་སོང་ཡིན། རུ་ཁག་གཉིས་ཆ་གི་ཅིག་སོ་སོ་ཡ་རབས་བཅོས། དེ་ད་ང་ཚོ་རྡ་ས་ཕུཊ་བོལ་རྩེ་ཚང་མ་བྱས་ཨེན་ཊར་ཊེན་ཕུལ་ཨེན་ཊར་ཊེན་རེད་ད་དེ། ད་འོ་ཟ་གསུམ་དྲུག་དགུ་12། གཞོན་གཞོན་ག་དེ་ཙམ་པ་ང་ཚོ་ཡང་རྩེད་མོ་རྩེ་དུས་ཙམ་པ་ལ་འཆམ་འཆམ་འགྲོ་ཡས་དང་དེ་འདྲས་རོ། ད་ལོ་རྒས་ཡ་ལས་དུས་ཙམ་པ་རྩེད་མོ་རྩེ་མཁན་ཚང་མ་དེ་ཊའིམ་པཱས་ཤོ་རྒྱག་དེ་རེད། ཨེ་འདྲ་འདྲ་ཞིག་རེད། ད་ང་ཚོ་ཚང་མ་ང་ཚོ་སྲོང་བཙན་ཤོ་ཡག་པོ་རྒྱག་ཡོད། གེམ་རྩེ་བ་ན། འདི་དང་འདི། ཨོ་ཡེ། ཆུ་དང་ཆུ་ཆུ་ཆུ། ཆུ་དང་དགུ་ར། ཆུ་ཆུ་ཆུ། ཆུ་བརྡབ་ཆུ་བརྡབ། ཆུ་དང་དགུ་དང་ཧ་ར་ཡ་ཁེ་ཁ་ཡ་བ། ཨོ་ད་ང་ཚོ་ཊུར་ན་མེན་ཊི་ཚར་སོང་། ཊུར་ན་མེན་ཊི་ཚར་ནས་ཀོ་ཊར་ཕའི་ནལ་ང་ཚོ་ཕི་རེད། ཀོ་ཊར་ཕའི་ནལ་ཐག་ཆོད་ཚར་སོང་། འདི་ནས་ད་ང་ཚོ་ད་འགྲོ་ཡ་གྲ་སྒྲིག་བྱེད་དགོས་ར། སྤུ་གུ་ཚང་མ་ཚར་ནས་ད་སྒྲིག་ཆས་ཚུར་བསྡུས་ཡོད། སྒྲིག་ཆས་ཚང་མ་ཚུར་བསྡུས། ནེག་སི་ཊའིམ་པི་ལེ་ཡར་གྱི་མིང་གཞི་བཟུང་གི་ཚུར་ཚང་མ་ཅ་ལག་སྒྲིག་བྱེད་དུ་ཡོད། དེ་དུས་ཨ་ནི་སྨན་ཁང་གི་ཕར་སི་ཊ་ཨེ་ཌི་ང་ཚོ་ཅ་ལག་ཚང་མ་ཁ་སང་འཁྱེར་འོང་རྒྱུ་ཚང་མ་བེད་སྤྱོད་བཏང་བ་བཏང་བ་བྱས། ནི་པེཌ་དང་ཀྲེབ་བེན་ཌེཇ་ཀྲེབ་བེན་ཌེཇ་བྱས། ཀྲེབ་བེན་ཌེཇ་དང་དེ་ཚོ་ཅ་ལག་ལྷག་མ་ཚང་མ་ཚུར་ལེན་ཡིན། ཀྲེབ་བེན་ཌེཇ་ཚུར་བསྡུས་ཡིན། ནི་པེཌ་ཚུར་བསྡུས་ཡིན། ནི་ཀེབ། ནི་ཀེབ་དེ། ཨོ་ད་དེ། ད་ང་ཚོ་དེ་སློབ་གྲྭ་ནང་བཞིན་ད་སྔོན་མ་གི་ནོར་ཛོན་འབྲུག་ཡ་སློབ་གྲྭ་རྩེད་མོ་ཟུར་ཁ་ནང་བཞིན། ཚང་མ་དེ་འདི་དེ་དོ་སྤུས་ལེགས་ཅན། ཚང་མ་དུ་བཀྲམ་དེ་ར་དེ་ཉེས་ཆད་ད་སློབ་གྲྭ་སྔོན་མ་གཞོན་གཞོན་གྱི་དྲན་རྟེན་དང་ཚང་མ། ད་རྒན་གོག་ཆ་ནས་ད་འདི་རྩེ་ཡི་དོ་དེ་དྲན་རྟེན་སྒོ་ནས་ཡ། སྒོ་ནས་གཞོན་རུ་འགྲོ་དང་ཚང་མ། རྩེད་མོ་རྩེ་ག་ལེན་ཚང་མ་དེ། ད་ང་ཚོ་དེ་ད་སྒྲིག་ཆས་ཚང་མ་ཚོ་ད་རྩེད་མོ་རྩེ་རྩེ་ཚང་མ་བྱས་སྒྲིག་ཆས་ཚུར་བསྡུ་དགོས་པ་རེད། སྒྲིག་ཆས་ཚང་མ་ཡིན་ད། ད་དེ། ཡ་ཡ་ད་དེ་སྒྲིག་ཆས་ཚང་མ་བསྡུ་དགོས་རེད་ཡ། ཚང་མ་དཔེ་ཡག་པོ་རྩེས་དཔེ་ཡག་པོ་ད། དེ་ང་ཚོ་སྤུ་གུ་ཚང་མ་ད་དེ་རྩེད་མོ་རྩེ་རྩེ་རྒྱུ་ཚང་མ་ད་མཉམ་དུ་སེཊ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 ་དགོས་རེད། ཚང་མ་སེཊ་སེཊ་སེཊ་དགོས་རེད། ང་ཚོ་གི་རྡ་ས་གི་སི་ནི་ཡར་མོ་སི་ཊི་པི་ལེ་ཡར་མེན་ཨ་ཕ་ཀབ་གི་ད་ལྟ་གནས་སྐབས་ཀྱི་སི་ནི་ཡར་མོ་སི་ཊི་པི་ལེ་ཡར་one of the history making player Tibetan གི་རེད་ད། ཧུ་ནེ་གོ་ར་62་years ཡ་ལ་ཧིས་ཊི་རི་རེད་ད། ཧུ་ནེ་གོ་ར། ད་རེས་དེ་རྡ་ས་གི་ང་ཚོ་དེ་པར་ཊི། རྡ་ས་གི་ཌི་ནར་པར་ཊི་ཕེར་ཝེལ་པར་ཊི། རྡ་ས་ཕེར་ཝེལ་པར་ཊི། ད་དེ་ང་ཚོ་ཚང་མ་ད་རེས་ཧུར་ཐག་འབད་ཐག་མཉམ་དུ་ཕྱིན་ཏེ་ཕེར་ཝེལ་པར་ཊི་ཅིག་བྱས། ང་ཚོ། ང་ཚོ་ཝའི་སི་ཀེབ་ཊེན། ང་ཚོའི་ཝའི་སི་ཀེབ་ཊེན། Next year. Next year ཡིན་པ་རེད། ང་ཚོ་ཕར་སི་གོལ་ཀི་པར། ད་གོལ་ཀི་པར་ང་ཚོ་སྙིང་རྗེ་ཕར་སི་གེམ་གཅིག་རྩེ་ནས་ནས་བ་ཤ་མ་རེད། ད་ཡང་ཞུ་རྩེ་དེ། ད་ཡིན་མི་འདུག་རོགས་པ་པོ་སི་ཐུག་སོང་དེ་གོ་མི་འདུག་གེམ་རྩེ་མ་རང་ལ་མ་ར། རོགས་པ་ཐུག་བཟོ་བ། ལོ་20་ཅིག་ལ་མང་པོ་ཐུག་སོང་། མང་པོ་ཞིག་ཡ། པུ་ར་པུ་ར་ངོ་ཤེས་པ་ཞིག་ཨོ་ལོ་ཁེ། ཨ་ནི་དེ། ང་ཚོའི་རྡ་ས་གི་མོ་སི་ཊི་སཔོར་ཊིང་དེ། རྡ་ས་རེད། འདི་ངའི་ཝའིཕ་རེད། འདི་ཏ་བིན་གྱི་ཝའིཕ། ད་མོ་རང་ཡིན་ནའི་རྡ་རམ་ས་ལ་ནས་མར་སླེབས་རེད། ང་ཚོ་སཔོར་ཊི་བྱེད་ག་འོ་ནས་གྷ་རའུན་ཌི་ནང་ལ་གྷ་རའུན་ཌི་ནང་ལ་རེད། གྷ་རའུན་ཌི་ནང་ལ་གྷ་རའུན་ཌི་ནང་ལ་སྐད་རྡ་ས་ལ་གཅིག་སྐད་གཅིག་ལ་གཅིག་གོ་གི་རེད་མོ་རང་རེད། ཡིན་ནའི་ད་ལྟ་རྡ་ས་ཊིམ་གྱི་ཕེ་མི་ལི་སཔོར་ཊི་དཔེ་ཡག་པོ་འདུག་ཚང་མ། འོ་ནས་གོ་ར། ཨ་ནི་བཀྲ་ཤིས་རྒྱལ་པོ་གི་ཝའིཕ་ཡིན་ནའི་འོ་ནས་གོ་ར། ཨོན་ལའིན་སཔོར་ཊི་ར་ད། ཕུལ་ར་ཨོན་ལའིན་སཔོར་ཊི། ཕའི་ནན་ཤལ་ཨེ་བི་རི་ཐིང་། ག་རེ་ཡིན་ཐོག་ལ་ཡིན་ན། དེ་ང་ཚོ་ད་འོ་ནས་ཕེ་མི་ལི་སཔོར་ཊི་མེད་ན། འདི་སག་སེ་སི་བྱུང་ཡ་ཡོད་མ་རེད། རྒན་ལགས་ཨེ་ནི་སི་པིཆ། ད་ང་ཞུ་ཡ་ག་ཡེ་མེད། ང་ཁྱེད་རང་ཚོ་གི་ཕིའུ་ཅར་རེད། ཁྱེད་རང་ཚོ་ངས་ག་རེ་བྱེད་ཡོད་འདི་མིག་ལྟ་ཡ་རེད། And you have to follow that if you want to stay fit, healthy and happiness. ཡ་རྒན་ལགས། Thank you. It took so long for us to organize 40 plus, but eventually it happened. འདི་རྒན་ལགས་ལེ་སན་ཅིག་རེད། Next year ད་ next time. Oh yeah, yeah, it's going to continue. You have ཁྱེད་རང་གིས་ང་ཚོ་ཀབ་མཐོང་རོགས། ཀབ་མཐོང་སོང་བ། ཀབ་དེ་ལོ་གཅིག་གི་ཆེད་དུ་བཟོས་མི་འདུག་བ། མ་རེད། No, no. ཁྱེད་རང་ཀབ་མི་ཟེར། Then you will realize what we have in our mind. ཀབ་འདི་མཐོང་བ་དང་ཀབ་འདི་མཐོང་བ་དང་རྒན་ལགས་ཡང་སྔོན་མ་གི་ཨེ་ནར་ཇི་སྔོན་མ་གི་གཞོན་སྐྱེས་དེ་ཕི་ལིང་སླེབས་འདུག་གོ་ནི་ད། That's exactly what we want our players to relive their glory when they were young. ལ་འོ་འདི་རྒན་ལགས་ད་ག་རང་ད། Yeah. So that is the thing to relive your glory when you were young. You are doing GCM again, right? GCM again. ཡིན་ན་རྒན་ལགས་ལ་ད་ང་ཚོ་གི་ཨ་ཕ་གི་ཊོར་ན་མེན་ཊི་དེ་བཟོས་པ་དེ་རྒན་ལགས་ཀྱི་དངོས་གནས་ཁོ་ར་ཨའི་ཌི་ཡ་སླེབས་རྒྱུ་དེ་གི་མིན་ད། རྒན་ལགས་ཀྱི་ད་དེ་གམ་ཞིག་གི་ཤུགས་རྒྱག་རྒྱུ་དེ་ལ་དངོས་གནས་ང་བསྔགས་བརྗོད། ང་ཚོའི་ངོས་ནས་ཚང་མའི་ངོས་ནས་བསྔགས་བརྗོད་དང་། དཔེ་པི་ལེ་ཡར་རྙིང་པ་པི་ལེ་ཡར་རྙིང་པ་ཅེ་ཅེ་སེ་ཅེ་ར་གོ་མ་ར། ཚང་མ་ཨོལ་མོ་སི་ཊི་ཌེཌ་རེད་ད། ཡོད་མ་རེད། ཡོད་མ་རེད། ཡིན་ནའི་ད་ཡང་དེ། No, now they, you have seen. ཁོ་མཐོང་སོང་ག་འདྲས་རྩེ་གི་འདུག་ཁྱེད་རང་ཡག་པོ་འདི་འདྲས་རྩེ་གི་འདུག་ཨ་ནི་རྩེ་མཁན་རྩེ་མཁན་རེད་དེ་ད། ཕི་ཟི་ཀལ་ཐེ་ར་པི་བྱས་ནས་རྩེ་གི་འདུག་ཨ། ཡ་གི་བི་ཌི་ཡོ་པར་རྒྱག་མཁན་ཡིན་ནའི་རྩེ་གི་ཡོད་རེད། ཁ་ལག་བཟོ་མཁན་ཡིན་ནའི་རྩེ་གི་ཡོད་རེད། ཚང་མས་རྩེ་བྱས། ཨ་ནི་ད་རེས་བལྟས་ཡོང་དུས་ཙམ་པ་ཚང་མ་ལོ་ཧ་རུ་བ་རུ། ད་ལྟ་ང་ཚོ་ཊིམ་བསམ་བློ་ཅིག་བཏང་དར་བ། ཐག་ཉེ་ས་ལ་ཡང་མན་ཀོཊ་དང་ཀོ་ལི་གྷལ་གྱི་ལོ་40 80་གཉིས་ཁོ་རང་གཉིས་མི་ཚེ་ནང་ག་དུས་རྩེ་མྱོང་བ་རེད། རྩེ་མྱོང་མ་རེད་བ། ཡིན་ན་དེ་རྩེ་བ་རེད་བ། འདི་ནང་བཞིན་རེད། ང་ཚོའི་གི་ད་ལྟའི་འདིའི་བརྒྱུད་ནས་མི་300་མན་ཙམ་ལ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཁ་ཚ་ལོ་40 80་འདི་ག་ལ་ཡ་རྩེད་མོ་རྩེ་ཡ་དེ་གལ་ཆེན་པོ་ཡིན་པ་བསྟན་པ་རེད། ད་འདི་མུ་མཐུད་ནས་འགྲོ་ཡ་རེད། རེད་བ། ཨ་ནི་སང་ཉིན་ང་ཚོ་འདི་མཛད་རིམ་ཚར་བ་དང་རྣམ་པ་ཚོ་ཟེར་གི་རེད། རྗེས་མ་ལོ་ལ་ང་ཚོ་ག་བ་ཚོས་རེད། ཨ་ནི་ཡང་བསྐྱར་དུ་རྣམ་པ་ཚོ་ཕ་གིར་མཇལ་ཆོག་ཡ་རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཀྱི་དངོས་གནས་འདི་ཟེར་བ་དེ་དཔེ་དགའ་བོ་བྱུང་། ང་གཅིག་པོ་མ་རེད། ང་གཅིག་པོ་མ་རེད། ཡོད་ད་ཨོར་ག་ནའི་ཛར་འདི་གས་རེད། ང་ལས་ལྷག་ག་ཨོར་ག་ནའི་ཛར་འདི་གས། ངའི་ལག་པ་གཡུག་གཡུག་བྱས་ཁོང་ཚོ་ཕ་གིར་ཐག་འདི་ལ་རྒྱུག་ མེན་འདི་ར་རྒན་ལགས་ཨའི་ཌི་ཡ་ཅིག་གི་ཨའི་ཌི་ཡ་འདི་ར་ཤུགས་ཆེན་པོ་ར། འདི་རེད། བསམ་བློ་བཏང་ནས་འཆར་གཞི་བཟོ་མཁན་ཅིག་ར། ང་ཚོ་ཨོར་ག་ནའི་ཛར་ནང་ལ་མི་རྒྱུག་ཐུབ་མཁན་གྱི་རྒྱུག་གི་རེད། རྐང་པ་རིང་པོ་གི་རྒྱུག་ཐུབ་ཡས་ད་ག་ནང་བཞིན་དམིགས་བསལ་པོ་ཟེར་གྱི་བ་ད་ག་རང་རེད་ཤག་ཊིམ་ཝོག་དཔེ་ཧུར་པོ་ཊིམ་ཝོག་ཞེ་པོ་ཅིག་ཡག་པོ་འདུག་ཁ་ཉུང་ཉུང་ལས་ཀ་ཧུར་ཐག་པར་ཐག་བྱེད། ད་ག་རང་ད་ག་རང་། འདི་སྟབས་བདེ་པོ་ཞེ་པོ་ཅིག་འདུག་ཨ་འདི་རེད་སུ་ཐུབ་པ་དེ་ཚང་མ་ལ་ཕན་གོ་རེད། ཨ་ནི་ཡག་པོ་ཞེ་པོ་ཅིག་རེད། ད་ག་ན་དཔེ་དགའ་པོ་བྱུང་། ཡ་རྒན་ལགས། Thank you. ད་འདི་ད་ལྟ་དེ་ག་རྡ་ས་ང་ཚོ་ཚང་མ་དེ་རྡ་ས་གི་དེ་ཕེ་ཝེལ་པར་ཊི་རེད། དེ་ད་གིན་ཡང་ང་རང་པར་ཐེབས་མ་ས་དེ་ཕེ་ཝེལ་པར་ཊི་བྱས། དེ་ནི་སྐར་མ་གཅིག་བ་རྒན་ལགས་ཡང་། ནང་ལ་རོ་བ། འདི་ནང་ལ་དམིགས་བསལ་གྱི་རོ་བ་ག་རེ་འདུག་ཟེར་ན་མི་དེ་གས་ཐུག་ཡོང་རོ་བ། ཊིམ་རེ་རེ་ནང་ལ་ངེད་ཀྱི་དམག་སྒར་ནང་ལ་བསྡད་པའི་ངའི་སློབ་ཕྲུག་བུ་གསོ་ཁང་ལ་བསྡད་པའི་གི་སློབ་ཕྲུག་རྡོ་རྗེ་གླིང་ལ་ཡ་ང་འགན་འཛིན་བྱས་པའི་སྐབས་ལ་སློབ་ཕྲུག་སློབ་ཕྲུག་ཉུང་མཐའ་ལ་15 20་འདི་ནང་ལ་མཐོང་ ད་ཨོལ་མོ་སི་ཊི་ལ་རྒན་ལགས་ཀྱི་ཊིམ་གཅིག་བཟོས་འདུག་གོ་ད། རེད་རེད། ལོ་30 40་རྗེས་ལ་ང་ཐུག་གོ་ད་འདི་གས། འདི་དེ་འདྲ་གི་བརྒྱུད་ནས་མ་ཐུག་ན་ག་བ་ཐུག་རེད། རེད་ད་ག་རང་རེད་རྒན་ལགས། ཨ་ནི་དེ་ང་ཚོ་གི་ཀེབ་ཊེན་དེ་སོང་ཧའི། ཀེབ་ཊེན་ཧའི་རེད། ད་དེ་རིང་ང་ཚོ་གི་གེམ་པི་ལན་དཔེ་ཡག་པོ་བྱུང་སོང་། ད་དེ་ང་རང་རེད། ད་ང་རང་ཡིན་ནའི་རྒན་ལགས། ང་རྒན་ལགས་ང་རང་ཡིན་ནའི་རོ། ང་རང་ཡིན་ནའི་རྒན་ལགས་ཀྱིས་འདི་འཆར་གཞི་བཟོས་རྒྱུ་དེ་གེམ་ལྟ་ནས་མིན་ཏེ་ཨ་ཕ་ལགས་དེ་ལོ་20་ཨོལ་མོསི་ལགས་ཀྱི་20་21་རྗེས་ལ་ང་རྩེ་གི་ཡོད་གཞི་ནས། ཡིན་ནའི་རོ་རྒན་ལགས་ག་ལ་ན་གཅིག་འདི་འདུག་ད་ག་ལ་བ་རེད། GCM་འདི་ང་ཚོ་གི་དུས་ཚོད་ཅིག་རྩེ་རག་རོ་བ། འདི་རྗེས་ལོ་ཚད་ཅིག་ཡར་སླེབས་དུས་ཙམ་པ་སྤུ་གུ་གསར་པ་སླེབས་དུས་ཙམ་པ་ལ་ང་ཚོ་མར་ཐོན་འགྲོ་རང་བཞིན་མེད་པ་གི། ཐོན་དུས་ཙམ་པ་ལ་ད་ཨོལ་མོསི་ལགས་ཀྱི་ཚང་མ་ཚར་སོང་ཡོད་ད་རྒན་གོག་ཆགས་སོང་གི་ད། ད་ད་ལྟ་རྒན་ལགས་ཀྱིས་འདི་ཨ་ཕ་བཟོ་རྒྱུ་འདི་གི་ང་ཚོ་ལ་ནི་འོ་ར་སྔོན་མ་གི་གཞོན་སྐྱེས་ཀྱི་ཕི་ལིང་དང་གཅིག་ཡོད་ར་དང་རྩེ་སྙིང་བྲོ་ཡས་ཀྱི། འདི་ཡར་སླེབས་དུས་ཙམ་པ་ལ་ཚང་མ་ཧུར་ཐག་པ་ཐག་རྩེ་ཡས་དང་སྐྱིད་པོ་ཞེ་པོ་ཅིག་ཚོར་བ་ལས་གཞོན་སྐྱེས་ཀྱི་སླེབས་སྔོན་མ་ཡང་བསྐྱར་ཅིག་སླེབས་ཀྱི་འདུག་ལབ་ཡས་རྒན་ལགས་རྩེ་དེ་ལོ་20་ཙམ་ཞིག་རྩེ། ད་ལྟ་ཁྱེད་རང་ཀི་བོར་བྱེད་པའི་སྐབས་ལ་ཁྱེད་རང་ཀི་བོར་ཡག་པོ་ག་ཚོད་བྱས་པ་འདི་ཚང་མས་ཤེས་ཀྱི་འདུག་འདི་གོ་སྐབས་འདི་འདི་འདྲ་ཅིག་མ་བསྟན་ན་གོ་སྐབས་ག་ནས་རེད། རེད་རྒན་ལགས། Thank you. Thank you. ཨོ་ཡ། ཡ། ཚང་མ་ད་མང་ཆེ་ལོག་འགྲོ་གི་རེད། ང་ཚོ་བསྡད་མཁན་ཁ་ཤས་ཡོད་བསྡད་ཀྱི་རེད། འོ་དེ་ཡིན། ད་ལོག་མཁན་འགྲོ་གི་མི་འདུག་ད། ཐང་ཀ་དེ་རང་འདི་ནས་འགྲིག་ས་རེད། ཨ་ནི་སང་ཉིན་ཝེ། སང་ཉིན་ང་ཚོ་ཊིམ་ཞོགས་ཀ་མ་འགྲོ་སྔོན་ལ་ཡིན་རུམ་ཚང་མ་གཙང་མ་བཟོས། དངོས་གནས་གཙང་མ་གཙང་རྐྱང་བཟོས་ནས་ཕར་རྩིས་སྤྲད་ཡར་ད། སྔོན་མ་སློབ་གྲྭ་གི་ནང་བཞིན་ཆ་ཚང་ལས་ཀ་ཧུར་ཐག་པ་ཐག་བྱས་གཙང་མ་གཙང་རྐྱང་བཟོས་ནས་སྤྲད་ཡིན་ལབ་འདི་ལ་ཡ་ཡ་ནི། ཨོ་ད་ད་གཙང་མ་གཙང་རྐྱང་བཟོས་བཞག་ད་ང་ཚོ་བསྡད་མཁན་མི་གསུམ་བཟོས་རེད། གསུམ་བཞི་བཟོས་ད་རིང་། གཞན་པ་རེད་གཙང་མ་གཙང་རྐྱང་བཟོས་བྱས། ད་ང་ཚོ་མི་གཉིས། མི་གསུམ་བཞི་རེད། མི་བཞི་དེ་འོ་རེད་ད་རིང་། ཚང་མ་འགྲོ་གི་ཡོད། ཨ་ནི་གཙང་མ་གཙང་རྐྱང་བྱས་ན་བཟོས་བྱས་བསྡད་ཡག་རྩིས། སྔས་མགོ་དེ་བྱས་ཇ་ད་དེ་ད་རེས་བཅོས་སྤྲད་རེད། གཙང་མ་དེ་ཡག་པོ་ཆགས་ཤག་ཨ་ནི་ཨ་ད་མ་ད་དཔེ་ཡག་པོ་བཟོས་འདུག་གཙང་མ། ཨ་མ་དེ་བདེ་བཀྲ་ཤིས་བདེ་ལེགས་ཆགས་འདུག་ཨ་ནི་དེ་གལ་ཆེན། བུ་ཡག་ག་ལ་དགོན་ཆེན་སང་ང་ཚོ་དེ་ཝའི་སི་ཀེབ་ཊེན་དེ་དཔེ་ཡག་པོ་ད་ད། ག་འདྲ་ཡག་པོ་ད་གཙང་མ་གཙང་རྐྱང་ཟེར་གལ་ཆེ། ཨ་འདི་ང་ཚོའི་ལྷག་མ་དེ་མ་ཊིམ་པི་ལེ་ཡར་འགྲོ་མཁན་ཚང་མ་དེ་གྲ་སྒྲིག་བྱེད་དེ་ཤག་ཁོ་ཚོ་མི་12་འགྲོ་གི་རེད། ཨོ་ད་དེ་ནོར་ཇིན་ནས་འདུག་སེ། ལེ་ང་ཚོ་ཊིམ་ང་ཚོ་ད་འགྲོ་ཡ་ཤག་ཊིམ་ཚང་མ་གྲ་སྒྲིག་ཆགས་སོང་། ག་རི་གསུམ་བྱས། ང་རང་བའིག་དེ་ས་ཡིན་ང་འགྲོ་ཡ་རེད་ཤག་ལྷག་མ་དེ་ད་རེས་དགོང་དག་འགྲོ་ཡ་རེད། ཊིམ་ཚང་མ་བའི་ལ་ང་ཚོ་ཡ་ཡོང་མ་ར་ནི། ཁྱོད་ཚོ་ད་རེས་ཉི་མ་གཅིག་ཉལ་ཁྱོད་ཚོ་སྡུག་ཅག་དང་ཉལ་ཉི་མ་གཅིག་ཉལ་བྲོས་འགྲོ་ངེས་དེ་ཚོ་ལ། ཨོ་ལེ་ཤ་ལ་ཞུ་ཨ། ཨོ་ཧོ་བའི་བའི། ཨོ་ནོར་ཇིན་ཀེ་ཧྥེ། ཨ་ནི་ང་ཚོ་དེ་བསྡད་ས་རྡ་ས་ཡི་གི་རེད། ང་ཚོ་བསྡད་ས་རྡ་ས་རྡ་ས་པི་ལེ་ཡར་བསྡད་ས་ཡི་ཊོབ་བྱས། དེ་ནི་ནེ་ཤ་ནལ་རེ་སི་ཊོ་རན་དང་། སྨན་གླིང་ཧའུ་སི་ནོར་ཇིན་རེ་སི་ཊོ་རན། ང་ཚོ་པི་ལེ་ཡར་བ་ད་ཡང་འགྲོ་ཡ་རེད་ཁོང་ཚོ་ད་རིང་། Yeah, that's the players. Okay, HB39. Bye. Safe journey. Yeah, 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 yeah. Yeah, yeah. Oh, yeah, yeah, J.O. ད་འགྲོ་སོང་རོགས་པ་ཚང་མ། ད་ང་ཚོ་མི་བཞི་ལྔ་ཞིག་ཡོད། ད་རོགས་པ་ཚང་མ་འགྲོ་ས་རེད། གཙང་མ་བཟོས། ད་དེ་ཆ་ཚང་གཙང་མ་བཟོས་ཡིན། གསང་སྤྱོད། གཅིན་པ་ད་ས་པུ་ར་བཀྲུས་ཡིན། གཙང་མ་གཙང་རྐྱང་། ཡོད་ཀྱང་བཞག་ཡོད། འདི་གཙང་མ་གཙང་རྐྱང་བཟོས་བཞག་ཡོད། ཚང་མ། རྡ་ས་གི་དཔེ་མཚོན་ཡག་པོ་བཞག་ཡ་ཞིག་དེ་ཡང་ལོ་རྒན་པ་རྐྱང་རྐྱང་ཡིན་ཙང་། ཚུར་གཙང་མ་ལེན་པ་ནང་བཞིན་གྱི་ཕ་ཡི་གཙང་མ་གཙང་རྐྱང་བཟོས་འགྲོ་བཞག་ཡོད་དེ། ཞེ་པོ་ད། གཙང་མ་བྱས། གསང་སྤྱོད་གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་བཟོས་བཞག་ཡོད་ལ་ཡིན། གཞན་དག་སྐྱིད་པོ་ཞེ་པོ་བྱུང་། དམིགས་བསལ་གྱི་ད་ལྟ་བསྡད་ས་དེ་ནོར་ཇིན་སྨན་གླིང་མགྲོན་ཁང་རེད། ང་ཚོ་དེ་བསྡད་ཡོད། དགའ་བོ་ཞེ་པོ་བྱུང་། ཨ་ནི་ཨ་ཕ་སྐབས་ཀྱི་རྩེད་འགྲན་རུ་ཁག་ཚང་མ་མང་ཆེ་ལོག་འགྲོ་གི་རེད། ང་ཚོ་ཨ་ཕ་སྐབས་ཀྱི་གྲ་སྒྲིག་ཚོགས་ཆུང་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་ཡིན། ང་ཚོ་བསྡད་ས་དེ་ཡག་པོ་ཞེ་པོ་བྱུང་སོང་། བསྡད་ས་ཆེ། འདི་བརྙན་པར་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ ལོ་64 སླེབས་ནས་མིག་དཔེ་དེ་འདྲ་ཞིག་བསྟན་ཐུབ་པ་དེ་ང་རང་ཚོ་ཡང་ཤ་འདི་ག་ལ་ཧ་ལས་ཡག་གི་ཨིན་སི་པི་རེ་ཤན་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། རྒན་ཀརྨ་ལགས། ཐུགས་རྗེ་གནང་། Thank you so much. ཐུགས་རྗེ་གནང་། པར་རྒྱབ་གནང་། ཐུགས་རྗེ། ཐུགས་རྗེ། དཔེ་མི་སྲིད་བཀའ་དྲིན་ཆེ། འདི་ང་ཚོ་Fair Play of the Tournament། ང་ཚོ་ཊོར་ན་མེན་ཊི་ནང་ལ་ཊིམ་14ཕེབས་པ་རེད། ཊིམ་14ནང་ལོགས་ནས་ཡེ་ལོ་ཀཱར་ཉུང་ཤོས་རག་མཁན་གྲྭ་ས་40 Plus United། ཡེ་ལོ་ཀཱར་གཅིག་མ་གཏོགས་རག་ཐོག་མི་འདུག་ཁོ་རང་ཚོ་ལ་དེ་གི་ཁོ་རང་ཚོ་གེམ་སྐམ་ཤོས་ཅིག་རྩེ་ཡིན་ས་རེད། དེ་མི་སྲིད་ཡག་པོ་རེད། ཕྱག་བརྡབ་རོགས་གནང་། འོ་ཁོང་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་དེ་རིང་གི་མེཆ་འདི་Man of the འདི་སེ་ཀེན་ཨ་ཕ་གི་འདི་མཇུག་མ་ལོག་གི་2025གི་ཨ་ཕ་ཀབ་འདི་ད་གེང་ཊོག་ལ་ཤིཕ་བྱས་རེད། སེ་ཀེན་ཨ་ཕ་ཀབ་འདི་གེང་ཊོག་འདི་ད་ད་ཧོ་སི་བྱེད་དགོས་རེད། གེང་ཊོག་གི་འདི་ཧོ་སི་བྱས་ནས་སི་ཊེ་ཌི་ཡམ་འདི་འདྲའི་འདྲ་ཞིག་འདུག་ད་ད་ལྟ་ནས་དེ་ལྟ་ན་ད་ཅིག་གི་མཇུག་མ་ལོག་རྩེ་གི་ཅིག་འདོད་པ་ཆེན་པོ་སླེབས་ཅིག་དང་འོ་ན་བ་ར་དབྱིངས་སླེབས་ཅིག་རྔམ་ཅིག་གི་གྲ་སྒྲིག་གཟབ་གཟབ་བྱེད་ཀྱི་འཆར་གཞི་འདྲ་ཞིག་སྟོན་ཡས་ཀྱི་གལ་ཆེན་པོ་མཐོང་ས་རེད། སི་ཊེ་ཌི་ཡམ་ལ་ལྟ་ན་2025གི་ད་ཧོ་སི་ཊི་གེང་ཊོག་ཨ་ནི་གེང་ཊོག་FCགི་ད་གྲ་སྒྲིག་ཡག་པོ་བྱེད་ཀྱི་རེ་བ་ཡོད། ཁོ་རང་ཚོ་ཊིམ་པི་རི་པེ་རེ་ཤན་ད་ན་ཧོ་སི་ཊིམ་དེ་ག་དུས་ནས་ཡག་པོ་དགོས་རེད། ལགས་སོ། Good morning. རྡ་ས་40 Plus ཚང་མ་ལ། ད་ད་ལྟ་གཞི་ནས་ཡོང་གི་ཡོད་ལམ་ཁ་ལ། ད་ད་ལྟ་དེ་མེ་གི་ཟ་ས་ཞིག་སླེབས་བསྡད་ཡོད། མེ་གི་པོ་ཡིན་ཊི་ལ། དེ་མེ་གི་པོ་ཡིན་ཊི་སླེབས་ས་ཐ་པ་མེ་གི་པོ་ཡིན་ཊི་ཡོད། དེ་སླེབས་བསྡད་ཡོད།